གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་རེའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བདེ་སྒྲོན་ཡིན། དེ་རིང་ནི་སྤྱི་ཟླ་2པའི་ཚེས་2དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་དེའི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ཚོགས་ཆེན་སྤྲུལ་སྐུ་རྡོ་འབུམ་རིན་པོ་ཆེ་སྐུ་གཤེགས་པའི་སྐོར་དང་། ལྡི་ལིའི་སྐུ་ཚབ་དོན་གཅོད་གསར་པ་བསྐོ་གཞག་གནང་བ། གནའ་རྫས་ལ་བརྟེན་ནས་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་དང་རྒྱ་གར་ལ་ཉེན་ཁ་ཡོད་པ། ཞི་ཅིན་ཕིང་གིས་སྟག་དང་སྦྲང་མ་གཉིས་ཀ་གཙང་མ་བཟོ་བཞིན་ཡོད་པ། རྒྱ་གར་དང་འབར་མའི་ས་མཚམས་སུ་ར་བ་བསྐོར་ནས་འབར་མའི་མི་རིགས་འགོག་ཐབས་བྱེད་བཞིན་པ་སྐོར་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་རྒྱུ་ཡོད་པས། ལྷན་རྒྱས་ནས་གསར་འགྱུར་མུ་མཐུད་གསན་གཟིགས་གནང་རོགས་གནང་། ཟླ་བ་འདིའི་ཚེས་29ཉིན་གྱི་ཞོགས་པ་རྒྱ་གར་གྱི་ཕྱག་ཚོད་6དང་སྐར་མ་25ཐོག་ཚོགས་ཆེན་སྤྲུལ་སྐུ་རྗེ་བཙུན་བློ་བཟང་བསྟན་འཛིན་རྒྱལ་མཚན་མཆོག་དགུང་གྲངས་82ཐོག་བྱེས་ཀྱི་གདན་ས་ཆེན་མོ་འབྲས་སྤུངས་སུ་སྐུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། སྤྲུལ་སྐུ་རྗེ་བཙུན་བློ་བཟང་བསྟན་འཛིན་རྒྱལ་མཚན་མཆོག་ནི་ཕྱི་ལོ་1941ལོར་མདོ་ཁམས་སྒ་སྐྱེ་དགུ་མདོ་དང་ཁད་ཉེ་བའི་འབྲོག་སྡེ་ཞིག་ཏུ་ཡབ་བཀྲ་ཤིས་དཔལ་འབྱོར་དང་ཡུམ་ལོ་ཡག་སྒྲོལ་མ་གཉིས་ཀྱི་སྲས་སུ་སྐུ་འཁྲུངས་ཤིང་། ཁོང་གིས་དགུང་ལོ་12ཐོག་བོད་ཀྱི་ཡུལ་དབུས་སུ་ཕེབས་ཏེ། རིག་པར་སྨྲ་བའི་མཁས་པ་དུ་མ་ལ་བསྟེན་ཏེ། གཞུང་ཆེན་བཀའ་པོད་ལྔའི་ཐོག་གསན་བསམ་མཛད་བཞིན་པའི་སྐབས། བོད་ས་ཡོངས་རྫོགས་རྒྱ་ནག་གིས་བཙན་བཟུང་བྱས་རྗེས། སྤྱི་ལོ་1959ལོར་རྒྱ་གར་ལ་བཙན་བྱོལ་དུ་ཕེབས་པ་དང་། བྱེས་ཀྱི་ཆོས་སྡེ་དང་པོ་སྦག་ས་ཆོས་སྒར་དུ་བཞུགས་ནས་མུ་མཐུད་གསན་བསམ་སློབ་གཉེར་གནང་། སྤྱི་ལོ་1975ལོར་རང་ལོ་34ཐོག་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་གནང་ཡོད་པ་རེད། ཁོང་གིས་གོང་ས་མཆོག་གི་བཀའ་དགོངས་བཞིན་སྐུ་སྒེར་དྲུང་ཆེའི་ཕྱག་ལས་གནང་ཡོད་པ་མ་ཟད། དེ་བཞིན་ལྡི་ལི་བོད་ཁང་གི་འགན་འཛིན་དང་། ཏཱ་ལའི་བླ་མའི་ཐེབས་རྩའི་འགན་འཛིན་གཅིག་ལྕོགས་གནང་མུས་ཐོག་གོང་ས་མཆོག་གི་བཀའ་དགོངས་ལྟར། ཨ་རི་དང་ཐའེ་ཝན། ཉི་ཧོང་། འཇར་པན། འཇར་མ་ནི་སོགས་ཀྱི་ཕྱི་རྒྱལ་ཡུལ་གྲུ་གནས་ཆེན་གང་སར་གྲོས་གླེང་སྣ་ཚོགས་ལ་ཕེབས་པ་དང་། བོད་ཀྱི་རིག་གཞུང་ངོ་སྤྲོད། རིག་གཞུང་འཁྲབ་སྟོན་མཛད་སྒོ་འདྲ་མིན་འཚོགས་པ། འཛམ་གླིང་རོལ་དབྱངས་དུས་སྟོན་གལ་ཆེའི་མཛད་སྒོ་ཁག་བཅས་ལ་འཛམ་གླིང་ཞི་བདེ་ལ་སྨན་པའི་བཀའ་སློབ་དང་འབྲེལ། བོད་ཀྱི་རྩ་དོན་ལ་ཕན་པའི་གསུང་བཤད་ཡང་ཡང་གནང་བས། བོད་དོན་གྱི་ཆེད་དུ་རྒྱབ་སྐྱོར་གནང་མཁན་གནད་ཡོད་མི་སྣ་མང་དུ་བྱུང་ཡོད་འདུག། དེ་བཞིན་སྔ་ཕྱིར་རྒྱལ་བའི་ཆོས་ཚུལ་དང་། ལྷད་མེད་དངུལ་དཀར་མེ་ལོང་། ལེགས་བཤད་མདོ་དང་སའི་བསྟན་བཅོས། དབྱིན་བོད་གཉིས་ནང་གི་མཚོ་དང་ཟླ་བའི་བསྟན་བཅོས་སོགས་དཔེ་དེབ་ཁག་ཅིག་ལྗགས་རྩོམ་མཛད་པ་དང་། བོད་དོན་ལ་ཕན་རླབས་ཆེ་བའི་གསུང་རྩོམ་ཐུང་ངུ་ཤིན་ཏུ་མང་པོ་རྒྱ་བོད་དབྱིན་གསུམ་གྱི་དུས་དེབ་དང་ཚགས་པར་བརྒྱུད་འགྲེམས་སྤེལ་གནང་ཡོད་པ་དང་། དེང་སྐབས་ལྡི་ལི་བོད་ཁང་གི་འགན་འཛིན་ལས་བགྲེས་ཡོལ་ཞུས་ཟིན་ན་ཡང་། འཛམ་གླིང་གང་སར་ཕྱོགས་ཕེབས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་ལ་ཞབས་འདེགས་ཞུ་མུས་ཡིན་པའི་སྐབས། ཕྱི་ལོ་2024སྤྱི་ཟླ་དང་པོའི་ཚེས་29ཉིན། གང་ཉིད་ཀྱི་གདན་ས་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་དུ་སྐུ་གཤེགས་ཡོད་འདུག། ཁོང་ཉིད་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་དག་བརྒྱུད་ལམ་ཁག་ཏུ་ཁྱབ་པ་དང་། རྩོམ་པ་པོ་དང་ཤེས་ཡོན་ཅན་དུ་མས་ཁོང་གི་མཛད་རྗེས་ལ་རྩོམ་ཡིག་ལམ་སོགས་ནས་བསྔགས་བརྗོད་ཞུ་བ་དང་། བློ་ཕམ་དང་བཅས་ཁོང་ལ་མྱ་ངན་ཞུ་བཞིན་ཡོད་འདུག། དེ་བཞིན་ཟླ་བ་འདིའི་ཕྱི་ཚེས་29ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་གསལ་ལ་ལྟར་ན། ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་དོན་ཚན་19པའི་ནང་གསེས་དང་པོའི་གོ་དོན་ལྟར། ཕྱི་རྒྱལ་སྐུ་ཚབ་དོན་གཅོད་རྣམས་སྲིད་སྐྱོང་དང་བཀའ་བློན་ཚང་འཛོམས་ཞིབ་གྲོས་གྲངས་འདེབས་ཀྱིས་བཀའ་ཤག་ནས་བསྐོ་འཛུགས་གནང་བར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་མཚན་གནས་གསལ་རྒྱུ་ཞེས་གསལ་བ་ལྟར། སྤྱི་ཟུར་འཇིགས་མེད་འབྱུང་གནས་ལགས་ལྡི་ལི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་ཡོད་པའི་གནས་ཚུལ་བཀོད་ཡོད་འདུག། སྤྱི་ཟུར་འཇིགས་མེད་འབྱུང་གནས་ལགས་ནི་ཕྱི་ལོ་1962ལོར་བོད་ནས་བྲོས་བྱོལ་གྱིས་ལ་དྭགས་སུ་འབྱོར་རྗེས། རང་གཞུང་གི་སློབ་གྲྭར་འཇུག་བཞེས་ཀྱིས་མ་སུ་རི་དང་པཉ་མ་རི་སློབ་གྲྭར་བསྐྱོད་གནང་མྱོང་ཡོད་པ་དང་། ཕྱི་ལོ་1983ལོར་བཙན་བྱོལ་བོད་གཞུང་གི་ཞབས་ཞུར་ཞུགས་ཏེ། ཐོག་མར་ཀོ་ལི་གྷལ་མཉམ་འབྲེལ་དྲུང་ཆེ་དང་། རིམ་པས་ཧོན་སུར་ས་གནས་འགོ་འཛིན། སྦེང་ལོར་ལྷོ་ཕྱོགས་གཞིས་སྤྱི། ཕྱི་ལོ་1995ནས་ལོ་ངོ་14འི་རིང་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་ཆུང་དང་རྩིས་ཞིབ་དྲུང་ཆེ་སོགས་ཀྱི་ལས་ཁུར་རིམ་པ་ཞུས་པ་མ་ཟད། ལྷག་པར་དུ་དུས་ཡུན་དེ་དག་རིང་ཨི་ཟི་རལ་དང་ལྡེ་ར་ལྡུན་མཉམ་འབྲེལ་སྦྱོང་བརྡར་ཁང་དུ་མཉམ་འབྲེལ་འཛིན་སྐྱོང་གི་དམིགས་བཀར་སྦྱོང་བརྡར་སོགས་གནང་སྟེ། ཁྱོན་མི་ལོ་37ཙམ་སྤྱི་ཚོགས་ནང་ཞབས་འདེགས་ཞུ་མྱོང་ཡོད་པ་དང་། ཕྱི་ལོ་2011ཟླ་བ་9པའི་ཚེས་16ཉིན་སྐབས་15པའི་སྤྱི་འཐུས་ཀྱི་ལས་ཁུར་དམ་འབུལ་ཞུས་ཡོད་འདུག། གཞན་ཡང་ཕྱི་ཚེས་27ཉིན་རྒྱ་གར་གྱི་First Post གསར་ཁང་གིས་གནས་ཚུལ་སྤེལ་གསལ་ལ་ལྟར་ན། རྒྱ་ནག་གོ་ལའི་དུས་བབ་ཅེས་པའི་གསར་ཤོག་ནང་། ཕྱི་ལོ་2019ནས་2023བར་ལོ་ལྔའི་རིང་གནའ་རྫས་རྟོག་ཞིབ་རིག་པ་བ་ཚོས་ལོ་རྒྱུས་ཉམས་ཞིབ་ཀྱི་ཆེད་དུ་ལས་འཆར་80ཙམ་སྤེལ་ཡོད་པ་དང་། ཡུ་གུར་མི་རིགས་རང་སྐྱོང་ཁུལ་དང་ནང་སོག་རང་སྐྱོང་ཁུལ། ཡུན་ནན་ཞིང་ཆེན་ཁུལ། བོད་རང་སྐྱོང་ལྗོངས་ཟེར་བ་སོགས་ནང་སྤེལ་ནས། དེ་དག་ནང་གནའ་རྫས་སོགས་རྙེད་ཚུལ་དང་། ཉམས་ཞིབ་པས་མཐའ་སྡོམ་བརྒྱབ་དོན་ལ། བོད་ནི་ལོ་ངོ་ཁྲི་གསུམ་སྔོན་ནས་རྒྱ་ནག་གི་མངའ་ཁོངས་ཡིན་པའི་དཔང་རྟགས་རྙེད་ཡོད་པར་བརྟེན། ཕྱི་ལོ་1950ནང་བོད་དེ་ཚུར་རྒྱ་ནག་ནང་བཙན་གྱིས་ལོག་བཅུག་ཡོད་པ་རེད་ཅེས་བརྗོད་ཡོད་འདུག། འོན་ཀྱང་རྒྱ་གར་གྱི་དུས་བབ་གསར་ཁང་གིས་བརྗོད་དོན་ལ། ཨ་རིའི་Research Report ཟེར་བའི་ཉམས་ཞིབ་དུས་དེབ་ཟེར་བའི་ཐོག་རྒྱ་གར་གྱི་མཐོ་སློབ་ Banaras Hindu University's Zoology Department ཡིས་ལ་དྭགས་ས་གནས་མི་མང་3000་ཙམ་གྱི་རི་རྩེ་ལ་ཉམས་ཞིབ་བྱས་ནས་གྲུབ་དོན་གྱི་རྩོམ་ཞིག་བཏོན་ཡོད་པ་དང་། ལ་དྭགས་མི་མང་60%་ཙམ་རྒྱ་གར་དང་ནུབ་ཡོ་རོབ་ཁོངས་ཀྱི་མི་རིགས་ཡིན་པ་དང་། 40%་དེ་བོད་པའི་མི་རིགས་ཡིན་པ་ལས་རྒྱ་མི་རིགས་མིན་པ་ངེས་བཟུང་བྱུང་ཡོད་འདུག། ཟླ་བ་འདིའི་ཚེས་30་ཉིན་རྒྱ་གར་གྱི་First Post གསར་ཁང་གིས་གནས་ཚུལ་སྤེལ་གསལ་ལ་ལྟར་ན། ཕྱི་ལོ་2023་གཅིག་པོའི་ནང་རྒྱ་ནག་ནང་དམར་ཤོག་ཚོགས་པའི་འགོ་ཁྲིད་ཁྱོན་སྤྱི་འབུམ་7་ཁྲི་ཙམ་ལྐོག་ཟ་རུལ་སུངས་ཀྱི་ཉེས་མིང་འོག་བཙོན་འཇུག་དང་གནས་དབྱུང་བཏང་ཡོད་འདུག། རྒྱ་ནག་དམར་ཤོག་ཚོགས་པའི་མཐོ་རིམ་དཔོན་པོ་དག་ལ་སྟག་དང་དམའ་རིམ་འགོ་ཁྲིད་དག་ལ་སྦྲང་མ་ཞེས་འབོད་ནས། ད་ཆར་སྟག་དང་སྦྲང་མ་གཉིས་ཀ་ལྐོག་ཟ་རུལ་སུངས་ཀྱི་ཉེས་མིང་འོག་རྡུང་རྡེག་བཏང་བཞིན་ཡོད་འདུག། དེ་བཞིན་ལྐོག་ཟ་རུལ་སུངས་ཀྱི་ཉེས་མིང་འོག་སྟག་ཅེས་འབོད་པའི་མཐོ་རིམ་འགོ་ཁྲིད་ཁྱོན་45་ལ་ཉེས་ཆད་བཅད་ཡོད་འདུག། འགོ་ཁྲིད་མང་པོ་ཞིག་གང་སོང་ཆ་མེད་དུ་གྱུར་བ་དང་། འགའ་ཤས་ནི་ལས་གནས་ནས་གནས་དབྱུང་བཏང་ཡོད་པ་མ་ཟད། འགའ་ཤས་འཕྲོད་བསྟེན་ལ་དཀའ་ངལ་ཡོད་ཚུལ་སོགས་བརྗོད་ནས་ལས་མཚམས་འཇོག་བཅུག་པ་སོགས་བྱས་ནས་འགོ་ཁྲིད་མང་པོ་ཞིག་མེད་པ་བཟོ་བཞིན་ཡོད་འདུག། གཞན་ཡང་South China Morning Post ཞེས་པའི་གསར་ཁང་གིས་བརྗོད་དོན་ལ། ཕྱི་ལོ་2023་དེར་དམིགས་བསལ་འདས་པའི་ལོ་རྒྱུས་ནང་མཐོ་རིམ་དམར་ཤོག་གི་འགོ་ཁྲིད་ཚོ་ལྐོག་ཟ་རུལ་སུངས་ཀྱི་ཉེས་མིང་འོག་ནས་ཆད་པ་བཅད་པ་མང་ཤོས་དེ་ཆགས་ཡོད་འདུག། གཟིགས་མང་ལྷན་རྒྱས་གཤམ་ལ་ཡ་གཟའ་འཁོར་དེའི་གསར་འགྱུར་མཐའ་མ་དེ་སྙན་སྒྲོན་ཞུ་གི་ཡིན། ཕྱི་ཚེས་30་ཉིན་BBC་གསར་ཁང་གིས་གནས་ཚུལ་སྤེལ་གསལ་ལ་ལྟར་ན། ད་ལྟའི་ཆར་འབར་མའི་ནང་དམག་མིའི་སྲིད་གཞུང་དང་མི་དམངས་དང་བླངས་དམག་མིའི་བར་ནང་འཁྲུག་ཤོར་ནས་ཟླ་བ་མང་པོ་འགྲོ་བཞིན་ཡོད་འདུག། རྒྱ་གར་དང་འབར་མའི་བར་ཁྱོན་ས་ཆ་སྤྱི་ལེ་1643་ཙམ་ཡོད་ཅིང་། ས་མཚམས་དེ་དག་ནས་འབར་མའི་སྐྱབས་བཅོལ་བ་དང་དམག་ས་ནས་བྲོས་ཡོང་མཁན་རྣམས་རྒྱ་གར་ནང་དུ་འཛུལ་གྱི་ཡོད་པར་བརྟེན། ཕྱི་ནས་ཡོང་བའི་འབར་མའི་མི་མང་དག་གིས་རྒྱ་གར་བྱང་ཤར་ཁུལ་གྱི་ས་གནས་མི་མང་གི་ཐོབ་ཐང་དང་ལས་ཀ་སོགས་འཕྲོག་བཞིན་ཡོད་ཚུལ་དང་། དེ་བཞིན་རྒྱ་གར་གྱི་ནང་སྲིད་བློན་ཆེན་ཨ་མིད་ཤཱ་གིས་བརྗོད་དོན་ལ། རྒྱ་གར་དང་འབར་མ་གཉིས་ཀྱི་ས་མཚམས་སུ་ལོ་དྲུག་རེའི་མཚམས་སུ་ས་མཚམས་སུ་ཐོངས་མཆན་མི་དགོས་པའི་ཐོག་ནས་རང་དབང་ངང་འགྲོ་རྒྱུའི་གྲོས་མཐུན་འཇོག་གི་ཡོད་ཀྱང་། ད་ཆ་དེ་ལ་བསྐྱར་ཞིབ་བྱེད་རྒྱུ་དང་། མ་འོངས་རྒྱ་གར་དང་འབར་མའི་ས་མཚམས་སུ་ར་བ་བསྐོར་འདོད་ཡོད་པ་བརྗོད་འདུག། གནད་དོན་དེ་དང་འབྲེལ་ནས་མཁས་པ་ཁག་ཅིག་གིས་བརྗོད་དོན་ལ། ད་བར་འབར་མ་དང་རྒྱ་གར་བར་ཞི་བའི་ངང་གནས་ཡོད་ཀྱང་། ས་མཚམས་སུ་ར་བ་བསྐོར་ན་ས་མཚམས་སུ་རྙོག་དྲ་སྔར་ལས་ཇེ་ཆེ་ཡོང་རྒྱུ་ཡིན་པ་བརྗོད་འདུག། འབར་མའི་ནང་ཕྱི་ལོ་2021་ནས་དམག་མི་དང་མི་དམངས་དམངས་གཙོ་དོན་གཉེར་བ་བར་རྩོད་རྙོག་བྱུང་འགོ་བཙུགས་ཡོད་པར་བརྟེན། འབར་མའི་མི་དམངས་ས་ཡ་2་ཙམ་གནས་གཞན་ལ་སྤོ་དགོས་བྱུང་ཡོད་འདུག་ལ། རྒྱ་གར་དང་འབར་མའི་ས་མཚམས་སུ་སྐྱབས་བཅོལ་བ་སྟོང་ཚོ་མང་པོ་ཞིག་ཡོང་དགོས་བྱུང་ཡོད་པ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་ཡོད་འདུག། གཟིགས་མང་ལྷན་རྒྱས། བདུན་དེའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་ག་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་འདོད་ཡོད་ཚེ། ངོ་དེབ་དང་YouTube། དེ་བཞིན་Instagram་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་ལ། དེ་བཞིན་སྒྲ་སྒམ་མཉེན་ཆས་Spotify་བརྒྱུད་ནས་བོད་ཀྱི་བང་ཆེན་གྱི་ཆེད་བརྗོད་དང་བྱིས་སྒྲུང་། དེ་བཞིན་སྲི་ཞུ་བ་ཞིག་གི་ཉིན་དེབ་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་བཞིན་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས་གནང་། ང་ཚོ་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀའ་དྲིན་ཆེ།